ཉེ་བའི་ཆར་རྒྱ་ནག་གི་གོ་ལའི་དུས་བབ་དྲ་རྒྱ་གི་རྩོམ་སྒྲིག་པ་གི་གཏམ་གྱི་ནང་དུ། འབྱུང་འགྱུར་གོང་ས་མཆོག་གི་ཡང་སྲིད་ངེས་པར་དུ་རྒྱ་ནག་ནང་ངོས་འཛིན་བྱེད་དགོས་པ་དང་། བོད་ཀྱི་ཆོས་ལུགས་བྱེད་སྒོ་ཁག་ནི་རྒྱ་ནག་གི་ནང་སྲིད་གནད་དོན་ཡིན་པ་སོགས་བཤད་ཡོད་ན་ཡང་། དེ་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས། རྒྱ་ནག་མན་ཇུའི་སྐབས་ནས་ཡང་སྲིད་ངོས་འཛིན་གྱི་སྐོར་ལ་ཐེ་ཇུས་ཀྱི་སྐད་ཆ་རྩ་བ་ནས་མེད་པའི་གོང་ནས། བོད་རང་གི་ས་ཆ་ལ་བོད་རང་གི་ནང་ཆོས་ཀྱི་འགྲོ་སྟངས་ཀྱི་བྱེད་སྒོ་ཁག་གཞི་ལ་བཞག་སྟེ། ལོ་700་ལྷག་གི་གོང་ནས་ཡང་སྲིད་ངོས་འཛིན་གནང་སྟངས་བྱུང་བསྡད་ཡོད་པ་དང་། ཕྱིས་སུ་དུས་རབས་17་ནས་19་གི་བར་ཆབ་སྲིད་ཀྱི་སྒྲིག་འཛུགས་ཁག་གིས་བླ་མའི་ཡང་སྲིད་ལ་དོ་སྣང་དང་། བེད་སྤྱོད་ཀྱི་རིགས་མང་བོ་ཕྱི་ནང་གང་ས་ནས་འདྲེས་ཏེ། བླ་མ་ལ་མི་མང་གིས་དད་གུས་ཞུ་གི་ཡོད་པའི་བླ་མའི་ནུས་པ་བརྒྱུད་ནས་མི་མང་ལ་དབང་སྒྱུར་དང་། སོ་སོའི་ཁེ་ཕན་སྒྲུབ་པའི་བསམ་ཚུལ་དེ་ཆབ་སྲིད་པ་ཚོ་གི་སེམས་ནང་ཏན་ཏན་ཡོང་བསྡད་པ་སོགས་འགྲེལ་བརྗོད་གནང་གི་འདུག། ཨ་ནི་ཆབ་སྲིད་ཀྱི་སྒྲིག་འཛུགས་ཁག་གིས་བླ་མའི་ཡང་སྲིད་ཀྱི་ཐོག་ལ་ད་དོ་སྣང་བྱེད་ཡ་དང་། ད་འདི་ཚིག་སྡུག་ཅག་ཅིག་ལ་བེད་སྤྱོད་གཏོང་སྟངས་སུ་ལབ་དགོས་རེད་པས། ད་འདི་ཡང་དེ་འདྲའི་མང་པོ་ཅིག་འདྲེས་ཅིག་བྱས་ནས། ད་ཕྱི་ནང་གང་ས་ནས་མང་པོ་ཅིག་འདྲེས། གང་ཡིན་ཟེར་ན་བླ་མ་ལ་མི་མང་གིས་དད་གུས་ཞུ་བ་རེད། བླ་མ་བརྒྱུད་ཅིག་བླ་མའི་ནུས་པ་དེ་བརྒྱུད་ཅིག་བྱས་ནས་མི་མང་ཚོ་དབང་སྒྱུར་བྱེད་ཡ་དང་། སོ་སོ་གི་ཁེ་ཕན་འགྲོ་ཡ་གི་དེ་འདྲའི་གི་བསམ་ཚུལ་ད་ཆབ་སྲིད་པའི་སེམས་ཀྱི་ནང་ལོགས་ཏན་ཏན་དེ་འདྲའི་ཡོང་ཡ་དེ་ང་ཚོ་བསམ་ཤེས་མ་ཐུབ་པ་ཡོད་མ་རེད་བསམ་གྱི་འདུག། དེ་ཡོང་བསྡད་ཀྱི་རེད་བསམ་གྱི་འདུག། རྒྱ་ནག་གི་གོ་ལའི་དུས་བབ་ཀྱི་ནང་བོད་ཀྱི་ཡང་སྲིད་ངོས་འཛིན་གྱི་གནད་དོན་ནི་ཡོན་རྒྱལ་རབས་ཀྱི་སྐབས་ནས་གཏན་འབེབས་བྱུང་བ་དང་། མིང་རྒྱལ་རབས་ཀྱི་སྐབས་འཕེལ་རྒྱས་སུ་བཏང་བ། མན་ཆིང་གི་སྐབས་སུ་གོང་ས་ལྔ་པ་ཆེན་པོ་དང་པཎ་ཆེན་སྐུ་ཐོག་ལྔ་པ་ལ་མན་ཇུ་གོང་མའི་མཚན་གནས་ཕུལ་བ་སོགས་འཁོད་ཡོད་པ་གི་ཁར། བོད་ཀྱི་ནང་ཆོས་འཕེལ་རྒྱས་སུ་རྒྱ་ནག་གི་ས་ཁོངས་ནས་ཕྱིན་པ་དང་། བོད་ཀྱི་སྤྲུལ་སྐུ་རྣམས་ནི་རྒྱ་ནག་གི་མི་སེར་ཡིན་པས། གོང་ས་མཆོག་གི་ཡང་སྲིད་ངོས་འཛིན་ངེས་པར་རྒྱ་ནག་གི་ས་ཁོངས་ནས་བྱེད་དགོས་པ་གི་མུར། བོད་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཅི་རིགས་རྒྱ་ནག་གི་ནང་སྲིད་གནད་དོན་ཡིན་པ་སོགས་བྲིས་ཡོད་ན་ཡང་། ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་དགེ་རྒན་དང་ལོ་རྒྱུས་ཉམས་ཞིབ་པ་སྨན་ཤེར་བློ་གྲོས་ལགས་ནས། བོད་ཀྱི་ཡང་སྤྲུལ་ངོས་འཛིན་གྱི་ལམ་ལུགས་དེ་རྒྱ་ནག་ཐང་རྒྱལ་རབས་དང་སུང་རྒྱལ་རབས། ཡོན་དང་མིན་རྒྱལ་རབས་སོགས་ཆ་ཚང་གི་སྐབས་སུ། ལོ་རྒྱུས་ཀྱི་འབྲེལ་བ་རྩ་བ་ནས་མེད་ན་ཡང་། འབྲེལ་བ་བཏགས་ས་ནི་མན་ཇུ་དང་གཞུང་ས་དགའ་ལྡན་ཕོ་བྲང་གི་འབྲེལ་བ་གི་ཐད་དུ་སྐད་ཆ་བཤད་ཀྱི་ཡོད་པ་གི་རྣམ་པ་རེད་དེ། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ཡང་སྲིད་ངོས་འཛིན་གྱི་ཐད་དུ་མན་ཇུའི་རྒྱལ་རབས་དང་འབྲེལ་བ་བྱུང་བ་དེར། ལོ་ངོ་36་གི་ལོ་རྒྱུས་ལས་མེད་པ་གི་ཁར། འབྲེལ་བ་དེ་ལ་ཡང་ལོ་རྒྱུས་ཀྱི་གཞི་བཞག་ས་དང་ཆོས་ལུགས་ཀྱི་རྒྱབ་ལྗོངས་རྣམ་གཞག། འཇིག་རྟེན་གྱི་ལམ་སྲོལ་དང་ཁྲིམས་ཀྱི་གཞི་རྩ་སོགས་གང་ཡང་མེད་པ་མ་ཟད། མན་ཇུ་རང་ངོས་ནས་ཀྱང་རྒྱལ་དབང་13་པ་ནས་ལམ་ལུགས་དེ་མཇུག་བསྡུས་ཚར་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱལ་བ་སྐུ་ཕྲེང་10་པ་གི་སྐབས་དེ་ཆུ་རྟ་གི་སྐབས་ནས་ཨ་ནི་11་པ་12་པ་གི་ཨ་ནི་ས་རྟ་གི་བར་ལོ་36་ནང་མ་གཞི་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་གི་འབྲེལ་བ་དེ་ཡང་ལོ་རྒྱུས་ཀྱི་གཞི་བཞག་ས་ཡོད་མ་རེད། ཨ་ནི་ཆོས་ལུགས་ཀྱི་བྱུང་རབས་ཀྱི་རྒྱབ་ལྗོངས་རྣམ་གཞག་དེ་ལ་ཡོད་མ་རེད། ད་ག་ནང་བཞིན་དེའི་འཇིག་རྟེན་གྱི་ལམ་སྲོལ་དང་ཁྲིམས་དང་དེ་འདྲ་གི་གཞི་གང་ཡང་ཡོད་མ་རེད། དེ་མེད་མ་ཟད་མན་ཇུ་རང་ངོས་ནས་ཡང་རྒྱལ་བ་སྐུ་ཕྲེང་13་པའི་སྐབས་རིམ་པ་ནས་བཟུང་འདི་གི་ལམ་ལུགས་དེ་ཨ་ནི་མཇུག་བསྡུས་ཚར་རེད། རྒྱ་ནག་གཞུང་གིས་བོད་ཀྱི་སྤྲུལ་སྐུ་ངོས་འཛིན་གྱི་ཡིག་ཆ་གཏན་འབེབས་ཀྱིས་ཐོག་མཐའ་བར་གསུམ་དུ་རྒྱལ་བའི་ཡང་སྲིད་རྒྱ་ནག་ཏུ་འཁྲུངས་དགོས་པ་དང་། ངོས་འཛིན་གྱི་དབང་ཆ་ཁོ་རང་ཚོར་ཡོད་ལུགས་བཤད་ཀྱི་ཡོད་ན་ཡང་། གོང་ས་མཆོག་གིས་སྤྱི་ལོ་2019་ལོ་གི་ཟླ་བ་3་པ་གི་ཚེས་པ་18་ཀྱི་ཉི་མ་རོའི་ཊར་གསར་ཁང་དུ་བཀའ་ལན་གནང་བ་གི་ནང་། མ་འོངས་པར་སྐུའི་ཡང་སྲིད་དེ་རང་དབང་གི་རྒྱལ་ཁབ་ནས་གཅིག་དང་རྒྱ་ནག་སྲིད་གཞུང་ནས་ངོས་འཛིན་བྱས་པ་གི་གཅིག་བཅས་གཏན་འབེབས་བྱུང་ཚེ། མི་མང་གི་ངོས་ནས་རྒྱ་ནག་གིས་བདམས་པའི་ཡང་སྲིད་དེར་གུས་བརྩི་ཞུ་ཐབས་མེད་པ་དང་། མགོན་པོ་གང་ཉིད་རྒྱ་གར་དུ་མི་ལོ་60་ལྷག་གི་རིང་བཞུགས་མྱོང་བས། སྐུའི་ཡང་སྲིད་དེ་ཡང་རྒྱ་གར་རང་དབང་ལུང་བ་གི་ནང་འཁྲུངས་སྲིད་པ་གི་སྐོར་བཀའ་སྩལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།